ལགས་སོ། ད་དེ་རིང་ང་ཚོ་འདི་རྣམ་པ་ཚོའི་མདུན་ལ་སངས་རྒྱས་ལགས་ང་གཉིས་འདི་བཅར་དགོས་ཡས་འདི། ཨ་ནི་དེ་རིང་འཛམ་གླིང་སྤྱི་བསང་གི་དུས་ཆེན་ཁྱད་པར་འདིའི་སྐབས་ལ་ང་ཚོ་ཨ་ནི་དཔེ་དེབ་ད་གཞི་ས་ཅིག་དེ་རིང་དབུ་འབྱེད་བྱེད་ཡས་ཡིན། ཨ་ནི་དེ་འདྲ་ཡིན་ཙང་ཨ་ལས་དང་པོ་ཐོག་མ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་ཕུལ་ཡས་ཅིག་བྱེད། ད་དེ་རིང་ཨ་ནི་འཛམ་གླིང་སྤྱི་བསང་ཟེར་བྱས་ནས་ཨ་ནི་སློབ་དཔོན་རིན་པོ་ཆེ་གི་ད་བདུད་དེ་འདྲ་མང་པོ་ཅིག་བཏུལ། ཨ་ནི་དེའི་སྐབས་ལ་བསམ་ཡས་བཞེངས་པའི་སྐབས་ལ་བདུད་དེ་གྱིས་བཏུལ་ཚར་བའི་རྗེས་ལ། ཨ་ནི་བདུད་དེ་གྱིས་ད་བསམ་ཡས་བཞེངས་ཡས་ལ་ག་རེ་ཟེར་དགོས་རེད། གྲོགས་བྱེད་རོགས་ཟེར་ལབ་ནས། ད་ང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་འདུག་བ། ཉིན་མོ་མིས་བརྩིགས་པ་ལས་མཚན་མོ་ལྷ་འདྲེས་བརྩིགས་པ་མང་བ་བརྩིགས་ཀྱི་ཡོད་རེད་ཟེར་དེ་འདྲའི་སྐད་ཆ་དེ་འདྲ་འདུག་བ། ད་དེ་ཚོ་གསུང་གི་ཡོད་ས་རེད། འོ་འདུག་བྱས་རྗེས་ཨ་ནི་བསམ་ཡས་ལེགས་པར་གྲུབ། གྲུབ་ཚར་བའི་རྗེས་ལ་ཨ་ནི་ཧས་པོ་རིའི་རྩེ་ལ། ཨ་ནི་ད་ལྟ་ད་རྒྱ་ངན་ལྷ་བསང་ཟེར་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། ལྷ་བསང་བཏང་ཡས་ཀྱི་ཨ་ནི་འདོན་ཆོག་དེ་ཚོ་གསར་པ་བཟོས་བྱས་ནས། ད་དེའི་སྐབས་ལ་ད་ལྷ་བསང་བཏང་ཟེར་དེ་ཚོ་ད་བསང་མཆོད་བཏང་ཟེར་དེ་ཚོ་ཡིན་རྒྱུ་ཡིན་ན་ད་ཐུགས་རྗེ་ཆེ་ཟེར་རེད། དེང་སང་ཨིན་ཇི་ཡིན་ན་Thanksgiving ལབ་ཀྱི་འདུག་བ། ད་ང་ཚོ་བོད་སྐད་ནང་ལ་འདི་ཉེ་ཤོས་རེད་བ་ཅིག་དེ་སྐབས་དེ་བེད་སྤྱོད་བཏང་རྗེས་དེ་རྒྱ་ངན་ཟེར་ལབ་བསྡད་ཀྱི་འདུག་བ། འོ་དེ་མེད་འགྲོ་བསམ་གྱི་འདུག་དེ་བྱས་ནས་འདུག་ཟེར་གྱི་ལོ་རྒྱུས་ཅིག་བྱས་ནས་ཨ་ནི་དེ་ཨ་ནི་བོད་ཟླ་5་པའི་གི་ཨ་ནི་ད་ཚེས་15་ཉིན་ལ་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། ད་ལྷ་བསང་བྱེད་ཡས་དེ་འདྲས་དང་ཨ་ནི་ཅིག་དེའི་སྐབས་ལ་ཨ་ནི་ལྷ་བསང་བཏང་ཡས་དེ་ཚོ་བཏང་། ཨ་ནི་དེའི་རྗེས་དེ་ལ་ཨ་ནི་མི་དེ་ཚོ་ད་ཁ་ཤས་ཉི་མ་གསུམ་བཞི་ལྔ་དེ་འདྲས་ཨ་ནི་གཞུང་གི་ལས་ཁུངས་དེ་ཚོ་གུང་སེང་བཏང་དེ་ནི་སྐྱིད་པོ་བཏང་ཡས་ཅིག་དེའི་སྐབས་དེ་གནམ་གཤིས་ཡག་པོ་བྱས་རེད་བ། གནམ་གཤིས་ཏོག་ཙམ་དྲོད་སླེབས་བསྡད་པ་བྱས། ཞིང་ཁ་དེ་ཚོ་དགའ་རོ་དགའ་རོ་བསྡུས་ཚར་བ་བྱས། ཅིག་བཟའ་བཅའི་སྟོན་ཐོག་དེ་ཚོ་ཡག་པོ་ཡོད་པ་བྱས། ཨ་ནི་སྤྲོ་པོ་བཏང་ནས་བཞུགས་ཀྱི་ཡོད་རེད་ཟེར་དེ་འདྲས་འདུག་བ། ཨ་ནི་གུར་ཡོད་མཁན་ཚོས་གུར་བརྒྱབ། གུར་མེད་ན་ཡོལ་བ་རེ་ཅིག་བརྒྱབ་ནས་དེའི་ནང་ཨ་ནི་སོ་སོའི་ནང་མི་དེ་ཚོ་འཛོམས་བྱས་ནས་ཉི་མ་མང་པོ་ཁ་ཤས་ཉི་མ་15་16་དེ་འདྲས་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་བ། དེ་འདྲས་བྱས་ནས་སྤྲོ་པོ་བཏང་ཡས་དུས་ཚོད་ཅིག་དེ་སྐབས་དེ་བྱུང་འདུག་བ། ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་ཐོག་39་པ་རེད་བ། མུ་ནེ་བཙན་པོ། སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཨ་ནི་མུ་ནེ་བཙན་པོ། མུ་ནེ་བཙན་པོའི་སྐབས་ལ་ཨ་ནི་སྡེ་སྣོད་གསུམ་གྱི་མཆོད་པ་ཟེར་གྱི་ཡང་བཙུགས་བྱས་ནས། མདོ་སྡེ་འདུལ་བ་མངོན་པ་དེ་ལ་མཆོད་པ་ཕུལ་ཡས་ཀྱི་བཙུགས་བྱས་ནས། ཨ་ནི་ལྷ་ས་ལ་འདུལ་བའི་མཆོད་པ་ཟེར་ཅིག་ལག་ལེན་བསྟར་བྱས་ནས། དེའི་སྐབས་ལ་ཡང་དུས་ཚོད་དེ་དང་ཉེ་པོ་ར་ཅིག་འཁེལ་བྱས་ནས། དེའི་སྐབས་ལ་ཡང་མི་དེ་ཚོ་ཡང་ཕྱོགས་གཅིག་ནས་ད་ཕྱག་མཆོད་འབུལ་བྱེད་དང་། ཨ་ནི་དེའི་སྐབས་དེ་ཅིག་ལྷ་དང་སྲུང་མ་མང་པོ་ཞིག་ལ་དམིགས་བསལ་གྱི་བསང་མཆོད་བྱེད་དང་མཆོད་འབུལ་བྱེད་དང་། ཨ་ནི་ཡང་ཅིག་སྤྲོ་སྐྱིད་བཏང་ཡས་དང་དེ་འདྲ་བྱས་ཏེ་ལུགས་སྲོལ་ཅིག་དེ་ཚོ་མཉམ་དུ་འཛོམས་བསྡད་མཁན་བཟོ་འདྲ་ཅིག་བཤད་ཀྱི་འདུག་བ། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། དེ་འཛམ་གླིང་སྤྱི་བསང་དེ་བྱེད་ཡས་ཀྱི་ད་རྒྱུ་མཚན་འདྲ་བོ་ཅིག་ད་དཔེར་ན་ད་ལྟ་མུ་ནེ་བཙན་པོའི་སྐབས་ཀྱི་བྱུང་ཕྱོགས་དེ་ཚོ་ཡིན་ན། འདི་ཡང་སྙིང་རྗེ་བ་ཞེ་པོ་འདུག་བ། སྡེ་སྣོད་གསུམ་གྱི་མཆོད་པ་ཟེར་དུས་ད་ང་ཚོ་གི་ནང་ཆོས་ཡོངས་རྫོགས་ཁུངས་གཏུགས་ས་དེ་མདོ་སྡེ་འདུལ་བ་མངོན་པ་གསུམ་དེ་རེད། ཨ་ནི་དེ་གསུམ་པོ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས། ཨ་ནི་གཅིག་ལྷ་ས་རེད། ཁྲ་འབྲུག་རེད། ས་ཆ་འདྲ་མི་འདྲ་ལ་མཆོད་འབུལ་ཆེན་པོ་བཙུགས་ཡས་དེ་འདྲས་བྱས་བྱས་ནས། ད་མུ་ནེ་བཙན་པོ་ཁོ་རང་ཡིན་ན་སྤྱིར་བཏང་དགུང་ལོ་ཆུང་ཆུང་མ་གཏོགས་ཞེ་པོ་རང་བཞུགས་མི་འདུག་བ། ད་ག་རེ་ཡིན་རུང་མེད་རུང་མཛད་རྗེས་ཆེན་པོ་དེ་འདྲས་གནང་འདུག་བ། འོ་དེ་འདྲས་བྱེད་དུས་ད་ང་ཚོ་གི་འཛམ་གླིང་སྤྱི་བསང་འདིའི་སྐབས་ལ་ཡང་ཨ་ནི་གཅིག་ཕྱོགས་གཅིག་ནས་སྤྲོ་པོ་བཞུགས་ཡས་ཡོང་གི་རེད་དེ། ཨ་ནི་དེ་ལས་གལ་ཆེ་བ་ཨ་ནི་ཡང་ལས་ཀ་གལ་ཆེ་བ་དེ་འདྲས་འགོ་འཛུགས་ཡས་འདྲ་བོ། དེ་འདྲས་གསར་གཏོད་བྱས་དེ་འདྲས། ད་ལྟ་ད་མུ་ནེ་བཙན་པོས་གནང་བ་ནང་བཞིན་གྱི་དེ་འདྲའི་གསར་གཏོད་བྱས་དེ་འདྲའི་དུས་ཚོད་དེ་འདྲའི་སྐབས་ལ་བྱས་ན་ཡང་ཡག་པོ་མེད་འགྲོ་བསམ་པ་དེ་འདྲས་ཅིག་འདུག་ཨ་ནི་དེ་འདྲ་ཡིན་ཙང་ང་ཚོ་ད་དེ་རིང་སྐབས་སུ་བབས་པ་ཨ་ནི་དཔེ་མཛོད་ཁང་གིས་ད་མུ་མཐུད་ནས་ང་ཚོ་དེབ་མང་པོ་ཅིག་བཏོན་བསྡད་ཀྱི་ཡོད་རེད། དེའི་ནང་ནས་ཨ་ནི་དེ་རིང་ང་ཚོ་དེབ་བཞི་ཙམ་ཅིག་ཡོད། ད་འདི་དབུ་འབྱེད་བཟོ་འདྲ་ཅིག་ཡིན། ད་དེབ་འདིའི་ནང་ངོ་སྤྲོད་སྙིང་བསྡུས་ཅིག་བྱས་པ་ཡིན་ན། ད་ལྟ་དང་པོ་དེབ་འདི་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་ཟེར་འདི། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་སྤྱོད་འཇུག་གི་བཀའ་ཁྲིད་གནང་བཞག་ཆོག་ཅིག་རེད། ད་འདི་རྒྱབ་ལྗོངས་འདྲ་བི་བི་ཅིག་ཞུས་པ་ཡིན་ན། སྔོན་མ་ང་སྐུ་སྒེར་ཡིག་ཚང་བསྡད་པའི་སྐབས་ལ། སྐུ་མདུན་གྱི་གསུང་དེ་འདྲའི་ཁ་ཤས་ཅིག་བདག་པོ་རྒྱབ་ཐུབ་ན་བསམ་པ་ར་ཅིག་བྱུང་ཞིང་ལས་འགུལ་ཙག་ཙིག་དེ་འདྲའི་ཏོག་ཙམ་བྱས་པ་རེད། མཇུག་མ་རིམ་པས་རིམ་པས་ང་ཚོས་ད་ལྟ་བཀའ་འབུམ་བསྡུ་སྒྲིག་ཁང་ཟེར་ཅིག་བཙུགས་བྱས་ནས། དེའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་འདི་ཚོ་ ཨེ་ནི་གསུང་ཆོས་གཅིག་རང་གཅིག་མ་ཡིན་པ་བྱས་ནས། བྱུང་ན་གསུང་ཆོས་ཁག་གསུམ་བཞི་ལྔ་ལྔ་དྲུག་ཅིག་ཚུར་བསྡུར་བྱས་ནས། དེའི་ནང་ནས་ཅིག་ག་རེ་ཟེར་དགོས་རེད་ད། ཚུར་ཨེ་ནི་རུག་རུག་བཟོས་ནས་དེ་ཆ་ཚང་བ་ཡག་པོ་ཡོང་ངེས་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ནམ་རྒྱུན་མཛད་འཕྲིན་ཆེན་པོ་རེད། དེ་འདྲ་ཡིན་དུས་མཚམས་རེ་ཡང་ཕྱག་དཔེ་ཅིག་ཁྲིད་པ་ཡིན་ན། འགོ་དེ་བ་ནས་སྔོན་འགྲོའི་གསུང་ཆོས་དང་འདི་ཚོ་རྒྱས་པོ་གནང་། ཨེ་ནི་དེ་ནས་མར་ག་ལེ་ག་ལེ་ཡང་མང་པོ་ཅིག་ཁོ་དུས་ཚོད་དང་དེ་འདྲའི་རྐྱེན་པས་ཀྱི་ད་གནད་འགག་ཆུང་བ་ཟེར་ན་རེད། དེ་འདྲའི་སྐབས་ལ་མང་པོ་ཅིག་འདུག་སེ་མར་ལྗགས་ཀློག་གནང་ནས་ཕེབས་ཀྱི་ཡོད་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེའི་གསུང་དེ་ག་དུས་ཡིན་ན་ཁོ་མཛད་འཕྲིན་རྒྱས་པོ་ཡོང་གི་འདུག་བ། དེ་འདྲས་བྱས་བྱས་མཇུག་མ་ཁ་ཤས་ཀྱིས་ཁོ་ཚོ་པར་རྒྱབ་བཅུག་རོགས་ཟེར་གྱི་རིན་མེད་ཀྱི་བཀྲམ་ཡས་ཀྱི་དེ་འདྲས་ད་སྟོང་ཕྲག་ཕལ་ཆེར་ཁྲི་དེ་འདྲས་བཀྲམ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་བཀའ་འབུམ་བསྡུ་སྒྲིག་ཁང་རང་ནས་པར་རྒྱབ་ཤོག་ཤོག་དེ་དུས་དུས་ང་ཚོའི་སྦྱིན་བདག་ཅིག་རག་བྱས་ནས་འདི་ཡང་རིན་མེད་བྱས་ནས་ཕལ་ཆེར་སྟོང་ཕྲག་ཕལ་ཆེར་གསུམ་བཞི་ཅིག་བཀྲམ་ཡོད་རེད། ད་ད་ཆ་འདི་གྱད་ཚང་མ་རྫོགས་ནས་འདུག་བྱས་པ་ཡིན་ཙང་། ད་ད་ལྟ་ང་ཚོ་ཡང་བསྐྱར་སྔོན་མ་ང་ཚོས་བྲིས་བཞག་པ་དེ་ཡང་བསྐྱར་ལྷོད་ལྷོད་བྱས་བྱས་ཅིག་ཀློག་ཨེ་ནི་ཅིག་རྩ་བ་དང་འགྲེལ་པ་གཉིས་དེ་ཁ་ཁ་ཕྱེ་བྱས་ནས་འདུག་བཟོས་བྱས་ནས། ད་དེ་རིང་གི་ང་ཚོ་ད་སྤྱོད་འཇུག་པར་རྒྱག་ཡས་འདི་ཨེ་ནི་ཁོ་འགྲོ་གྲོན་འདྲ་པོ་བཏང་ཡས་འདུག་ཚོ་ཆ་ཚང་། ད་ལྟ་སི་ཡ་ཊལ་ལ་བཞུགས་མཁན་བཀྲ་ཤིས་རྣམ་རྒྱལ་ཁོ་རང་ནང་མི་གིས་འདུག་སེ་འགྲོ་སོང་བཏང་ནས་ང་ཚོ་པར་རྒྱག་ཡས་འདུག་བྱུང་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་གི་གསུང་གི་སྐོར་ལ་ངས་དམིགས་བསལ་འགྲེལ་བཤད་རྒྱབ་དགོས་ཀྱི་མ་རེད་དེ། ང་ཚོས་བསྟན་བཅོས་གང་དང་གང་བརྩམས་ཡིན་ན་ཡང་འདི་ལ་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་པ། ད་དེང་སང་གི་ཕྱི་རྒྱལ་འདི་ཚོ་ཡིན་ན་ག་རེ་འཛོམས་དགོས་ཀྱི་ཡོད་མེད་ཧ་གོ་མེད་དེ། ང་ཚོ་བོད་པ་ཡིན་ན་བོད་པའི་གི་འགྲོ་སྟངས་ནང་བཞིན་ཡིན་ན་ཨ་ནི་རིག་པའི་གནས་ལྔ་ལ་མཁས་པ་རེད་བ། བླ་མ་གོང་མའི་གི་གདམས་པ་བར་མ་ཆད་པ་ཡོད་པ་ཟེར། ད་དེ་འདྲའི་ཁྱད་ཆོས་མང་པོ་ཡོད་པ། འདི་ཚོ་ད་ཁྱད་ཆོས་སྐྱབས་མགོན་རིན་པོ་ཆེ་ལ་ཚང་བསྡད་ཀྱི་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་སྤྱིར་བཏང་ནས་མར་གསུངས་བཞག་རྒྱུ་ཚང་མ་ཉམས་ལེན་གནང་མཁན་ཅིག་ལྷག་པར་དུ་སྤྱོད་འཇུག་ཆེན་མོ་དཔེ་ད་ཡང་སེ་གི་འདི་སྤྱོད་འཇུག་ཆེན་མོའི་ཆེ་བ་བརྗོད་བྱས་ནས་ཨ་ནི་གསུང་ཆོས་ད་གྲངས་ཀ་ཟེར་ཡོད་ཀྱི་མ་རེད། སྤྱོད་འཇུག་སྐུ་མདུན་བཀའ་ཁྲིད་གནང་བ་ཁོ་རང་། ཨོ་དངོས་གནས་དྲང་གནས་ད་སོ་སོ་གི་སྤྱོད་འཇུག་གི་བསྟན་པའི་བདག་པོ་ཞུ་ཐུབ་ཡས་ཅིག་དེ་འདྲའི་ཆགས་བསྡད་ཡོད་དུས། དེ་ང་ཚོས་དེ་ག་ཟེར་མི་ཕལ་པ་ཅིག་གིས་ལབ་བཞག་ཡོད་དུས་རྩ་ནས་འགྲིག་གི་མ་རེད། འགྲིག་གི་མ་རེད། ད་དེ་ག་ནང་བཞིན་གྱི་ད་ལྟ་ངས་འདི་ད་ང་རང་གི་ཉམས་མྱོང་དང་མྱོང་ཚོར་ག་རེ་བྱུང་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཅིག་གི་ཕྱོགས་གཅིག་ནས་བསམ་བཞིན་དུ་སྲིད་པ་བཟུང་ནས་ཕེབས་ཕྱོགས་ཅིག་རེད། ཨ་ནི་ཕྱོགས་གཅིག་ནས་ཡང་སྐུ་དགུང་ལོ་ཆུང་ཆུང་ནས་སློབ་གཉེར་གནང་ཡས་དང་དེ་དང་ཆབས་ཅིག་ཏུ་ཨ་ནི་བོད་ལ་དུས་འགྱུར་བྱུང་ནས་ཞེ་ས་མ་ཞུས་ན་ད་སྐུ་ངལ་ཞེ་པོ་བྱུང་བསྡད་མཁན་ཅིག་ད་མི་ཚེ་སྐུ་ཚེའི་ནང་ལ་ཅིག་སྐུ་ངལ་དང་ཉམས་མྱོང་ཞེ་པོ་བྱུང་བསྡད་མཁན་ཅིག་ཨ་ནི་ཚུར་སྐྱབས་བཅོལ་སླེབས་ནས་ད་འཛམ་བུ་གླིང་གི་ད་མི་ཆེ་དང་མི་ཆེ་བ་ཆུང་ང་དཀྱུས་མ་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ད་མཇལ་འཕྲད་གནང་ནས་ཅིག་ཚན་རིག་པ་ལ་སོགས་པ་དང་ལྟ་གྲུབ་སྨྲ་བ་ལ་སོགས་པ་དང་ཆབ་སྲིད་པ་དང་ད་དཔལ་འབྱོར་རིག་པ་དང་མང་པོ་ཞེ་པོ་ཅིག་ཨ་ནི་སྐུ་མདུན་ལ་ག་རེ་ཟེར་དགོས་རེད། ད་དོ་སྣང་ཆེན་པོ་བྱས་ནས་སྐུ་མདུན་མཇལ་ཁ་ཡོང་། ཨ་ནི་ཕྱག་ད་དཔེ་ཆ་འདི་འདྲའི་ཁོ་རང་ཚོ་སོ་སོ་གི་སྐུ་མདུན་བཅར་འདྲི་ཞུས་ནས་དེབ་འདི་འདྲའི་བྲིས། འདི་འདྲའི་བྱས་བྱས་ནས་ད་དཔེ་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་ད་གནས་སྟངས་ཆ་ཚང་ཐོག་ལ་ཉམས་མྱོང་ད་རྒྱུས་མངའ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་ཡིན་དུས། ཨ་ནི་གསུང་འདི་ཚོས་ཅིག་བསྟན་བཅོས་གང་དང་གང་ཡིན་ན་འདི་གི་ཁུངས་མ་དག་པ་མེད་དེ་འདྲའི་མེད་པ་བྱས་ནས་ཁུངས་ད་ག་རང་དཔེ་དེ་ཞིབ་ཚགས་པོ་བྱས་པ་གང་ཞིག་ལ། ཨ་ནི་དཔེ་མཚོན་འདི་ཚོ་ང་ཚོ་ཉིན་རེ་ཉིན་རེ་གི་ད་རྒྱུན་སྤྱོད་ཀྱི་ནང་ལ་ཡོད་བསྡད་མཁན་གྱི་ད་མི་ཚེ་སྐྱེལ་སྟངས་འདི་ཚོ་ལ་དཔེ་དེ་གོ་བདེ་པོ་ཐོག་ནས་མར་གསུངས་བཞག་ཆོག་སྐུ་མདུན་རང་གི་ཐུགས་ཉམས་ག་རེ་བྱུང་བ་དང་འདི་ཚོ་མར་གསུངས་བཞག་ཆོག་ཡིན་དུས་དམིགས་བསལ་གྱི་ང་རང་ཚོ་སེམས་ལ་འཇུག་པོ་དང་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། འོ་དེ་འདྲས་བྱེད་དུས་དེ་རིང་ང་ཚོ་ཡང་ན་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་དེ་སླར་ཡང་ང་ཚོ་པར་བརྒྱབ་ནས་འདུག་སེ་ད་བཀྲམ་ཐུབ་ཡས་དེ་དགའ་བོ་ཞེ་པོ་ཅིག་བྱུང་ཟེར་གྱི་ཡིན། དེ་དང་ཆབས་ཅིག་ཏུ་ངས་ད་ལྟ་མ་བརྗེད་གོང་ལ་ཞུ་ཡས་གཅིག་ལ། སྔོན་མ་ང་ཚོ་བཀའ་འབུམ་བསྡུ་སྒྲིག་ཁང་ནས་དེབ་ལྔ་ཅིག་བཏོན་ཡོད་རེད། སྤྱོད་འཇུག་ཆེན་མོའི་བཀའ་ཁྲིད་འདི་གཅིག་བྱས། དེ་རྩ་བ་འགྲེལ་པ་ཆ་ཚང་བསྡོམས་ནས་ཡག་པོ་ཡོད་རེད། ད་ག་ནང་བཞིན་རྒྱལ་སྲས་ལག་ལེན་སོ་བདུན་མ་དེ་གི་རྩ་བ་དང་འགྲེལ་པ་ཡང་དབྱེ་བ་ཕྱེ་བྱས་ནས་ཁྲིད་ཁ་ཤས་ཀྱི་མཉམ་དུ་བྱས་བཞག་པ་གཅིག་ཨ་ནི་སྐུ་མདུན་གྱིས་ད་ལྟ་རྩ་བ་ཤེས་རབ་ཀྱི་ད་ཕལ་ཆེར་ལེའུ་གལ་ཆེ་བ་ཁ་ཤས་ཀྱི་ཚུལ་བཏོན་བྱས་ནས་ཡང་འདི་འགྲེལ་པ་གནང་བཞག་པ་གཅིག་ཨ་ནི་སྤྱི་བཏང་ནང་ཆོས་ཀྱི་ངོ་སྤྲོད་ས་ཆ་ཁ་ཤས་ལ་གནང་བཞག་པ་རྒྱས་པོ་གཅིག་ཨ་ནི་བཤེས་སྤྲིང་རྩ་བ་དང་འགྲེལ་པ་ཡང་རྒྱས་པོ་ཡོད་དེ་ངས་གཅིག་བྱས་ནས་ང་ཚོ་དེབ་ལྔ་ཙམ་ཅིག་བཏོན་ཡོད་རེད། གང་ཟེར་ན་དེ་སྐབས་དེ་ལ་ཨ་ནི་དམིགས་བསལ་གྱི་སྐུ་མདུན་གྱི་གསུང་ལ་འདི་འདྲའི་ལས་ཀ་བྱས་ནས་དོ་སྣང་བྱེད་མཁན་ཡོད་དེ་ཡོད་རེད་དེ། ཤུགས་ཆེན་པོ་རང་མེད་དེ་མཁན་འདྲ་བོ་ཅིག་དེ་འདྲས་ཅིག་ཡོད་དུས་ང་ཚོ་འདི་ཅིག་ཕན་ན་བསམ་ནས་དེ་འདྲས་ཅིག་བྱས་རེད། ད་དུས་ཕྱིས་སུ་ཨ་ནི་དགའ་ལྡན་ཕོ་བྲང་རང་ནས་ཕ་གི་ཆེད་དུ་གཉེར་ནས་ད་དགེ་བཤེས་མཁས་དབང་མང་པོ་ཅིག་གིས་བཙུགས་བྱས་ནས་ཕྱག་ལས་གནང་བསྡད་དུས་ཨ་ནི་ང་ཚོ་གི་ལས་ཀ་འདི་འདུག་སེ་ད་ལས་མཚམས་བཞག་རེད། ད་ངས་ད་ལྟ་སྙིང་པོ་ཞུ་ཡས་འདི་ད་ལྟ་དེབ་ལྔ་ང་ཚོས་བཏོན་པ་འདི་ཆ་ཚང་དཔེ་མཛོད་ཁང་ལ་ཐོབ་ཀྱི་ཡོད། དེ་ཁྱེད་རང་ཚོ་དོན་གཉེར་ཡོད་ན་ཨ་ནི་ང་ཚོས་མར་གོང་འདུག་སེ་མར་བཀྱག་བྱས་ནས་འདུག་སེ་ཕུལ་གྱི་ཡོད་ཟེར་འདི་ཞུ་ཡས་ཅིག་ཡིན། དེ་ནས་ད་ལྟ་དེབ་གཉིས་པ་འདི་སྤྱོད་འཇུག་ཆེན་མོ་གླེང་བ་ཟེར་ཡས་འདི། འདི་སྔོན་མ་ཀིརྟི་གྲྭ་ཚང་ལ་བཞུགས་མཁན་ཆབ་ཚང་འཇམ་དཔལ་ཞུ་མཁན་ཁོ་རང་གིས་ད་ལོ་མང་པོ་གོང་ནས་མ་བསྒྲིགས་གོང་ནས་ང་ལ་འབྲེལ་བ་བྱུང་། དེ་འདྲས་བྱས་ནས་ད་འདི་དཔེ་དེ་ རྩ་ཚིག་གི་འགྲེལ་བ་རང་རེད། འགྲེལ་བ་རྒྱས་པོ་དེ་འདྲ་མེད་པ་ཅིག་རྩ་ཚིག་རང་གི་ད་མི་མང་པོ་ཅིག་དེ་ཕན་ཐོགས་ཞེ་པོ་ཡོང་ས་རེད་བསམ་གྱི་འདུག་གང་མི་མང་པོ་ཅིག་ཨ་ལས་རྩ་བ་ཅིག་ཀློག་ཡོང་དུས་དེ་ཚིག་རེ་རེ་བཞིན་དུ་གོ་དོན་ཡག་པོ་ཅིག་ཧ་མ་གོ་བྱས་ནས་ད་ག་རང་ལ་འགག་བསྡད་ཀྱི་ཡོད་དུས། ཨ་ནི་ཚིག་གི་འཁར་བ་ལ་བརྟེན་ནས་དོན་གྱི་གད་མོ་སློང་ཟེར་ལབ་པ་ནང་བཞིན། ཁོ་ཚིག་ཟེར་མཁན་དེ་འཁར་རྒྱུག་བཟོ་འདྲ་བོ་ཅིག་རེད། ཨ་ནི་རྒད་པོ་འགྲོ་མི་ཐུབ་མཁན་ཅིག་ཡིན་ན་ཨ་ནི་རྒྱུག་པ་དེ་ལ་བརྟེན་ནས་ཡར་ལངས་ཐུབ་ཀྱི་ཡོད་དུས། འོ་དེ་འདྲ་ཡིན་དུས་དེ་ག་རེ་ཟེར་དགོས་རེད། ཁོ་རང་གིས་སྔོན་མ་དང་པོ་གཅིག་དེ་ཆ་ཚང་ཅིག་རྩོམ་བྱས་ནས་ང་ཚོ་པར་བརྒྱབ་པ་རེད། དེའི་ཕྱིས་སུ་ཡང་བསྐྱར་ཁོ་རང་གིས་ང་ཚོ་པར་གཉིས་པ་དེ་མ་བརྒྱབ་གོང་ལ་ལྷོད་ལྷོད་ཅིག་བལྟས་བྱས་ནས་ཡང་བསྐྱར་ལེགས་བཅོས་བྱས་ནས་པར་བརྒྱབ་བཞག་པ་ཅིག་རེད། བྱས་ཙང་འདི་ཡང་རྣམ་པ་ཚོ་ག་རེ་ཟེར་དགོས་རེད། དོན་གཉེར་བྱེད་མཁན་ཚོ་ལ་ད་ཕན་ཐོགས་པོ་ཡོང་གི་རེད་བསམ་གྱི་འདུག་ཨོ་ད་ངས་ངོ་སྤྲོད་བྱས་དེབ་གཉིས་དེ་འདུག་སེ་ཡིན། ད་སངས་རྒྱས་ལགས་ཀྱིས་དེབ་གཉིས་ངོ་སྤྲོད་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་དཔེ་དེབ་དབུ་འབྱེད་ལ་ཕེབས་པའི་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་མཆོག་དང་། གསན་གཟིགས་གནང་མཁན་ཚང་མ་ལ། འཛམ་གླིང་སྤྱི་བསང་འདི་འདྲ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་དཔེ་དེབ་བཞི་ཨ་ནི་དབུ་འབྱེད་གྲུབ་པའི་ད་དཔེ་དེབ་གཉིས་ཀྱི་མཚམས་སྦྱོར་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ངས་ད་ལྟ་མཚམས་སྦྱོར་ཞུ་ཡའི་དང་པོ་དེ། དགེ་བཤེས་ཡེ་ཤེས་ཐབས་མཁས་ལགས་ཀྱི་མཛད་རྣམ་རིན་ཆེན་བང་མཛོད་ཟེར་བའི་དགེ་བཤེས་ཐབས་མཁས་ཀྱི་རྣམ་ཐར་ཅིག་རེད་ཡོད་རེད། ཕྱག་དཔེ་དེ་ཨ་ནི་རྒན་གྱི་སློབ་མ། པྲོ་ཕེ་སར་འཇམ་དབྱངས་རྒྱལ་མཚན་ལ་དྭགས་ནས་ཡིན་པའི་ཁོང་གིས་རྩོམ་སྒྲིག་གནང་བ་རེད། དེ་ཡིན་པ་སོང་ཙང་ཨ་ནི་ཕྱག་དཔེ་འདི་སྤྱིར་བཏང་རྩོམ་སྒྲིག་གནང་མཁན་དགེ་བཤེས་པྲོ་ཕེ་སར་འཇམ་དབྱངས་རྒྱལ་མཚན་ལགས་རེད་དེ། ཡིན་ན་ཡང་ཨ་ནི་མགོ་ནས་གཞུག་བར་དུ་ཆ་ཚང་རྒན་ལགས་རང་གི་མདུན་ནས་གསན། ལྷག་པར་དུ་ཆ་ཚང་ལ་གཟིགས་ཞིབ་གནང་བྱས་ད་ག་ད་ཁུངས་བཙན་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཞུ་ཡ་ཡིན། སྤྱིར་བཏང་རྩོམ་སྒྲིག་པ་གནང་བ་ཡིན་པ་སོང་ཙང་རང་རྣམ་ལབ་སྲོལ་མེད་པ་སོང་ཙང་མ་གཏོགས་དོན་དུ་རྩོམ་སྒྲིག་པ་བྱས་པ་ནང་བཞིན་རང་རྣམ་དང་ཁྱད་པར་མེད་པ་རེད་ཅེས་བྱས་ཞུས་པ་ཡིན་ནའི་མ་འགྲིག་པ་མེད་པ་འདྲ་བོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཕྱག་དཔེ་འདི་ལེ་ཚན་རེ་བྱས་པ་ཡིན་ན་ཐོག་མར་ཨ་ནི་རྒན་ལགས་བོད་རང་བཙན་ཡོད་པའི་སྐབས་སུ་བོད་དུ་བཞུགས་པའི་སྐབས་ཀྱི་གནས་ཚུལ་རྒྱས་ཤིང་རྒྱས་པ་ཅིག་ལེའུ་གཅིག་འདུག་དེ་ནས་རྒྱ་གར་ལ་ཕེབས་བྱས་བཙན་བྱོལ་ལ་ཕེབས་སྐབས་ཀྱི་གནས་ཚུལ་རྒྱས་ཤིང་རྒྱས་པ་ཅིག་ཡོད་རེད། ད་དེ་གི་ཚང་མ་ལོ་ཞིབ་ཕྲ་འདུག་ཅེས་ཕྱག་དཔེ་གཟིགས་པ་ཡིན་ན་མཁྱེན་གྱི་རེད་བ། དེ་ནས་ལེའུ་གཅིག་ཐོག་མར་རྒན་ལགས་བོད་ནས་ཕེབས་པའི་སྐབས་སུ་རིན་རྫོང་མཁན་རིན་པོ་ཆེ་དང་ལྷན་དུ་ལ་དྭགས་ལ་ཆིབས་བསྒྱུར་གནང་བྱས་ལ་དྭགས་མཚན་ཉིད་སློབ་གྲྭ་ལ་ཕྱག་ལས་གནང་བ་རེད། དེའི་སྐབས་ཀྱི་གནས་ཚུལ་རྒྱས་ཤིང་རྒྱས་པ་ཅིག་འདུག་དེའི་རྗེས་ལ་ཝཱ་ར་ཎ་སི་ལ་ཕེབས་བྱས་ཨ་ནི་རྒྱ་གཞུང་གི་སློབ་དཔོན་ཆེན་པོ་གནང་བྱས་ད་ལོ་མང་པོ་ཅིག་རིང་བགྲེས་ཡོལ་མ་ཕེབས་ཀྱི་བར་དུ་ཨ་ནི་སློབ་གཉེར། རྩོམ་སྒྲིག་ཉམས་ཞིབ། དེ་ནས་ལྷན་ཚོགས་ད་དེ་དང་འབྲེལ་བའི་གི་མཁས་པའི་བགྲོ་གླེང་མང་པོ་ལ་མཉམ་ཞུགས་གནང་བའི་གི་ལེ་ཚན་རིང་པོ་ཅིག་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ད་དཔེ་དེ་རྒན་ལགས་ཀྱིས་ད་བསྟན་པ་དང་ཆབ་སྲིད་ཀྱི་ཐོག་ལ་མཛད་རྗེས་དངོས་གནས་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ། འདིའི་ནང་ནས་ད་གཅིག་གལ་སྲིད་རྣམ་ཐར་ནས་གསལ་བ་ནས་ཞུས་པ་ཡིན་ན། ཨ་ནི་ལེ་ཚན་གཅིག་ཡོད་རེད། དེའི་མིང་ལ་སྒྲ་སྒྱུར་གྱི་བྱ་བ་རླབས་པོ་ཆེ་མཛད་པ་ཟེར་ཞིག་ད་འདི་ག་རེ་གསུང་དགོས་རེད་ཞུས་པ་ཡིན་ན། ད་རྗེ་རིན་པོ་ཆེ་གིས་ད་ལེགས་བཤད་དྲང་ངེས་ལེགས་བཤད་སྙིང་པོ་གསུང་བའི་འདི་ཧིན་དིའི་སྐད་ཀྱི་ཐོག་ལ་ཡེ་ཤེས་ཐབས་མཁས་མཆོག་གིས་བསྒྱུར་བ་རེད། ད་འདི་ད་རེས་སང་ཉིན་བསམ་བཏང་མཁན་ཡིན་ན་རྒྱ་གར་ལ་དངོས་གནས་དྲང་གནས་ང་ཚོ་བོད་པའི་གི་ད་རྔན་པ་སྐད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བསྒྱུར་སྟངས་ལ་འདུག་མཚོན་པ་ཡིན་ན་ཡང་སྔོན་གྱི་ལོ་ཙཱ་བ་ནང་བཞིན། སྔོན་གྱི་ང་རང་ཚོ་ཕྱག་དཔེ་ཚང་མ་ལོ་པཎ་གཉིས་ཟེར་ཡོང་གི་འདུག་བ། ལོ་ཙཱ་བ་དང་པཎྜི་ཏ་ཟེར་བྱས། དེ་ནང་བཞིན་ད་ལྟ་འདིའི་ནང་ལ་དྲང་ངེས་ལེགས་བཤད་སྙིང་པོ་བསྒྱུར་མཁན་དེ་དགེ་བཤེས་ཡེ་ཤེས་ཐབས་མཁས་ལགས་ཡིན་པ་སོང་ཙང་ཁོང་ལོ་ཙཱ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བསྒྱུར་ས་དེ་ཧིན་དིའི་སྐད་ལ་ཡིན་པ་སོང་ཙང་རྒྱ་གར་གྱི་པཎྜི་ཏ་རཱ་མ་ཤང་ཀར་ཏྲི་པཱ་ཊི་ཁོང་རྣམ་པ་ཨ་ནི་མཉམ་དུ་ད་ལོ་མང་པོ་ཅིག་རིང་སྐུ་ལས་བསྐྱོན་བྱས་ཕྱག་དཔེ་ཆེན་པོ་རྒྱ་ཆེན་པོ་གཏིང་ཟབ་པོ་ད་གང་ལྟར་རྟོགས་དཀའ་བའི་གནས་ཅིག་རེད། མི་ཕལ་པས་ཀྱིས་བྱེད་མ་ཐུབ་པའི་ཚོད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་ཨ་ནི་ད་དཔེ་མཚོན་གཅིག་དྲངས་པ་ཡིན་ན་འདུག་ཆགས་བསྡད་ཡོད་རེད་ཞུ་ཡིན། དེ་ནས་མཚམས་སྦྱོར་གཉིས་པ་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་པར་སྐྲུན་གསལ་བཤད་ནང་འདུག་སེ་བྲིས་འདུག་ཨ། ད་ལམ་འདིར། དགེ་བའི་བཤེས་གཉེན་ཆེན་མོ་རྒན་ཡེ་ཤེས་ཐབས་མཁས་མཆོག་གི་མཛད་རྣམ་རིན་ཆེན་བང་མཛོད་ཅེས་པ་ཁོང་གི་སློབ་མ་ལ་དྭགས་ནས་ཡིན་པ་སློབ་དཔོན་མང་སྤྲོ་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་དགེ་བཤེས་ལགས་དང་དངོས་སུ་མཇལ་འཕྲད་རིམ་པར་བགྱིས་ཏེ་ རྩོམ་སྒྲིག་གནང་བ་ཞིག་ཡིན་འདུག་པས་ན་ཁུངས་ཤིན་ཏུ་བཙན། ད་འདི་ལབ་དགོས་རྒྱུ་མཚན་ག་རེ་ལབ་ཡིན་ན། རྩོམ་སྒྲིག་པས་ཀྱི་སྤྱིར་བཏང་ཨ་ནི་ཉམས་ཞིབ་ཀྱི་ཐོག་ནས་བྱེད་ཡས་ཀྱི་ཐོབ་ཐང་དང་ལས་འགན་ཆ་ཚང་ཡོད་རེད་དེ། ཡིན་ན་ཡང་ད་རེས་རྣམ་ཐར་ཡིན་པ་སོང་ཙང་གལ་ཆེ་ཤོས་ཨ་ནི་རྒན་རང་དང་དངོས་སུ་མཇལ་འཕྲད་བྱུང་རྗེས་གནས་ཚུལ་ཆ་ཚང་གསན་བྱས། ཨ་ནི་བྲིས་པ་ཡིན་པ་སོང་ཙང་རང་རྣམ་དང་ཁྱད་མེད་པ་རེད་ཞུས་པ་ཡིན་ན་ཡང་ངོས་འཛིན་བྱེད་ཆོག་པ་ཅིག་རེད་ཞུ་ཡ་ཡིན། དེ་ནི། འདི་ནི་དགེ་བཤེས་ལགས་ཀྱིས་སྐུ་ཚེ་ཧྲིལ་པོའི་རིང་འགྲོ་བ་སྤྱི་དང་བྱེ་བྲག་བོད་ཀྱི་ཆོས་དང་རིག་གཞུང་ལ་སྨན་པའི་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ་གྱི་མཛད་འཕྲིན་སྤེལ་བའི་རྣམ་ཐར་གྱི་ཆ་ཤས་ཤིག་ལགས་ཤིང་། གཞན་ཡང་། ད་འཆད་རྩོད་རྩོམ་གསུམ་དང་སྐྱེས་བུ་དམ་པའི་གི་ཡོན་ཏན་དེ་ཙམ་དུ་མ་ཟད་ང་རང་ཚོ་བོད་རང་གི་དར་རྒུད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་འདི་ནང་ཡོད་རེད་ཞུ་ཡ་ཡིན། གཞན་ཡང་དུས་རབས་20་འདིར་བྱུང་བའི་བོད་སྤྱིའི་ལོ་རྒྱུས་ཀྱི་འཕེལ་འགྲིབ་ལ་ཁ་གསབ་ཅིག་ཆགས་པའི་བྱུང་བ་ཇི་སྙེད་ཅིག་ཀྱང་འདི་ན་ཡོད། རྒན་ལགས་ཐོག་མ་བོད་ནས་ཕེབས་པ་རེད། རྒྱ་གར་ལ་ལོ་མང་པོ་བཞུགས་པ་རེད། སླར་ཡང་གཉེན་འཕྲད་སྐབས་ལ་བོད་ལ་ཕེབས་མྱོང་བ་རེད། དེ་ཡིན་པ་སོང་ཙང་གནས་ཚུལ་དངོས་གནས་རྒྱ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ཡིད་ཆེས་བྱེད་ཆོག་པ་དང་ད་གནས་ཚུལ་མང་པོ་ཞེ་པོ་ཅིག་འདི་ན་འཁོད་ཡོད་རེད་ཞུ་ཡིན། ལྷག་པར་དུ་ཨ་ནི་རྩོམ་པ་པོ་དེ་རྒན་འཇམ་དབྱངས་རྒྱལ་མཚན་ལགས་ཡིན་པ་སོང་ཙང་སྐད་ཡིག་དེ་ང་ཚོ་ཚང་མས་ཀློག་ཐུབ་ཡས་དངོས་གནས་དྲང་གནས་ཡིན། མ་ཀློག་ན་མ་གཏོགས་ཅིག་བོད་པའི་སློབ་གྲྭ་འགྲོ་མྱོང་མཁན་སུ་ཞིག་ཡིན་ནའི་ཀློག་ཐུབ་ཡས་ཀྱི་སྐད་ཡིག་གི་འགྲོས་འདྲ་པོ་དེ་འདྲ་ཅན་ལ་ཡོད་པ་སོང་ཙང་ང་རང་ཚང་མ་ལ་དཔེ་མ་སྲིད་ཕན་ཐོགས་ཡོང་གི་རེད་ཞུ་ཡིན། མཐའ་དོན་ཨ་ནི་ཕྱག་དཔེ་དེ་གི་ཆེད་བརྗོད་དུ་ང་ཚོས་གསོལ་བ་བཏབ་པ་ནང་བཞིན་སྐྱབས་རྗེ་ཟབ་སྦྱོང་རིན་པོ་ཆེ་གི་བཀའ་སློབ་ཕེབས་ཡོད་རེད། དེའི་ནང་གི་ཚན་པ་གཅིག་ལྗགས་ཀློག་ཞུས་པ་ཡིན་ན། མཁས་དབང་དགེ་བཤེས་ཡེ་ཤེས་ཐབས་མཁས་མཆོག་ནི། ཁོ་བོས་ཆུང་དུས་ནས་དགའ་གུས་དད་མོས་ཞུ་ཡུལ་ཞིག་ཡིན། ཕྱི་ལོ་1951་ནས་59་བར་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དུ་ཡོད་སྐབས། རང་ཉིད་ལས་འཛིན་རིམ་བཞི་ལྔ་ཙམ་བགྲེས་པའི་སློབ་གཉེར་གནང་བཞིན་པ་ཞིག་ཡིན་པ་དང་། ཁོང་ནི་མཁས་བཙུན་བཟང་གསུམ་འཛོམས་ཤིང་། ལྷག་པར་བརྒལ་བརྟག་རྩོད་རིག་ལ་བྱང་ཆུབ་པའི་སྐྱེས་བུ་ཞིག་ཏུ་ངོས་འཛིན་དང་ཡིད་སྨོན་བྱེད་ཀྱི་ཡོད། ཟམ་གདོང་རིན་པོ་ཆེའི་བཀའ་སློབ་ནང་དེ་འདྲ་ཕེབས་འདུག་ཞུ་ཡིན། ཕྱིས་སུ་ང་ཚོ་འདུག་སེ་བྱས་རྣམ་ཐར་གལ་སྲིད་བྱས་པ་ཡིན་ན། ཨ་ནི་དམིགས་བསལ་གྱི་ཨ་ནི་གདན་ས་ཁག་ལ་དགེ་བཤེས་ཐབས་མཁས་མཆོག་གིས་ཚད་མའི་གི་སློབ་ཁྲིད་གནང་བྱས། དངོས་གནས་དྲང་གནས་ཡིན། ད་དུས་ཕྱིས་སུ་ཚད་མའི་གི་སློབ་ཁྲིད་གནང་མཁན་མང་པོ་ཡོད་པའི་ནང་ནས་ད་རྩེ་ཕུད་འདྲ་པོ་ཅིག་བོད་པའི་གི་དགེ་བཤེས་ཐམས་ཅད་ཀྱིས་ངོས་འཛིན་བྱེད་སའི་གི་སྐྱེས་བུ་དམ་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་རྒན་ལགས་ཀྱི་དགེ་ཕྲུག་ད་ཕྱོགས་བཞི་མཚམས་བརྒྱད་ལ་མང་པོ་ཡོད་རེད། དེ་དག་ཚང་མ་ལ་རྒན་ཡེ་ཤེས་ཐབས་མཁས་ཀྱི་མཛད་རྣམ་རིན་ཆེན་བང་མཛོད་བོད་ཀྱི་དཔེ་མཛོད་ཁང་ནས་ཐོབ་ཀྱི་རེད་ཞུས་བྱས་ལན་ཕུལ་ཡོད་ཅིག་ཡིན། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་དེབ་ཕལ་ཆེ་བ་ཅིག་Google Play Store ནས་ཨ་ནི་PDF ཐོབ་ཀྱི་རེད་ལ། ད་ནང་བཞིན་དེབ་ཀྱང་བོད་ཀྱི་དཔེ་མཛོད་ཁང་དང་ཕལ་ཆེར་Google Store ནས་ཐོབ་ཀྱི་རེད་ཅེས་འདི་ཞུ་ཡ་ཡིན། འོ་འདི་མཚམས་སྦྱོར་དང་པོ་དེ་ཡིན། དེ་ནས་གཉིས་པ་དེ། བོད་ནང་དུ་བྱིས་པའི་མི་ཚེ། དེབ་དེ་གི་མིང་ལ་འདི་ཡིན། བོད་ནང་དུ་བྱིས་པའི་མི་ཚེ་ཟེར། འདི་རྣམ་གླིང་བསྟན་སྒྲོལ་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། རྩོམ་པ་པོ་འདི་ཐེ་རེ་སི་ཨོ་བྷི་རེས་ཨོ་ཏི་ལེར། ང་ཚོ་ཕྱི་རྒྱལ་མི་ཞིག་རེད་ཤག་ཁོང་གིས་ཏན་ཏན་ཨ་ནི་རྣམ་གླིང་བསྟན་སྒྲོལ་ལགས་དང་ཨ་ནི་འབྲེལ་བ་གནང་བྱས་བྲིས་ཡིན་པ་འདི་གནས་ཚུལ་གསལ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། ཡིན་ན་ཡང་དེབ་འདི་ཨ་ནི་ཨིན་ཇིའི་སྐད་དང་ཨ་ནི་ཧྥ་རན་ཆི་འཇར་མ་ནིའི་སྐད་ནང་ལ་དེ་སྔ་ནས་བརྩམས་གནང་གྲུབ་ཡོད་ས་རེད། ད་ལྟའི་ཆ་ལ་འདི་གཏད་རབས་སྐལ་བཟང་ཚེ་རིང་ཞུ་བ་ཅིག་གིས་ཨ་ནི་བོད་ཀྱི་སྐད་ཡིག་ནང་ལ་བསྒྱུར་བྱས་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནང་ལ་པར་རྒྱག་ཡག་གི་གོ་སྐབས་ཅིག་བྱུང་བ་རེད་ཞུ་ཡིན། ཨ་ནི་ད་འདི་ནང་ནས་གནས་ཚུལ་ཚང་མ་ལོ་ཞིབ་ཕྲ་ཡོད་པ་སོང་ཙང་མང་པོ་ཞུ་མ་དགོས་པ་བྱས། ཨ་ནི་གལ་སྲིད་དེབ་འདི་གི་ངོ་སྤྲོད་རུ་གཅིག་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོས་དེབ་འདི་གི་ཆེད་བརྗོད་དབྱིན་ཇིའི་ནང་ལ་ཡོད་པའི་གི་བོད་བསྒྱུར་བྱས་པའི་གི་ཚན་པ་ཆུང་ཆུང་ཅིག་ཞུས་པ་ཡིན་ན་ཕལ་ཆེར་སྐབས་སུ་འཚམས་པ་འདུག་དྲན་གྱི་འདུག་འདི་ནང་འདི་འདྲ་གསུངས་བཞག་རྣམ་གླིང་བསྟན་སྒྲོལ་སྐོར་གྱི་བོད་ནང་བྱིས་པའི་གནས་སྐབས་ཞེས་པའི་དེབ་འདི་ནི་བོད་པའི་ཁྱིམ་ཚང་ཞིག་དང་། བོད་ཀྱི་ལོ་རྒྱུས་ནང་གི་གནས་བབ་སྐྱོ་ཤོས་ཤིག་གི་སྐབས་ལ་བཙས་པའི་བྱིས་པ་ཞིག་གི་བྱུང་བ་ཡང་ཡིན། 59་ལོའི་ཕྱི་ཟླ་3་པའི་ཚེས་12། རྣམ་གླིང་ཁོ་རང་འཁྲུངས་པ་རྣམ་ཐར་ནང་ལ་བཞེད། ལོ་རྒྱུས་འདི་ནང་ལ་བཞེད་ཀྱི་འདུག་ཞུ་ཡིན། བསྟན་སྒྲོན་ནི་བོད་ཀྱི་རྩིས་དཔོན་བཞིའི་ཁོངས་ནས་རྣམ་སྲས་གླིང་དཔལ་འབྱོར་འཇིགས་མེད་དམ་པ་དེའི་བུ་མོ་ཆུང་ཤོས་དེ་ཡིན། མོས་རང་ཉིད་ཀྱི་མི་ཚེའི་ནང་གི་ལོ་ངོ་22རྒྱ་དམར་གྱི་དབང་སྒྱུར་འོག་ཏུ་གནས་སྡོད་བྱེད་དགོས་བྱུང་ཡོད། དེབ་ཆུང་འདིས་རང་ཉིད་སྒེར་གྱི་ལོ་རྒྱུས་ཙམ་མ་ཡིན་པར། བོད་ནང་གི་བོད་མི་ཚོས་སངས་རྒྱས་ཀྱི་བསྟན་པ་དང་། བོད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་སྲུང་སྐྱོབ་བྱེད་པའི་ཞུམ་པ་མེད་པའི་སྙིང་སྟོབས་ཀྱང་མཚོན་པ་དང་། དེ་བཞིན། རྒྱ་དམར་གྱིས་དབང་སྒྱུར་བྱས་རྐྱེན་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་། དེ་ལ་བརྟེན་པའི་ནང་པ་སངས་རྒྱས་པའི་ཆོས་དང་། དེ་དང་འབྲེལ་བའི་བོད་མིའི་འཚེ་བ་མེད་པའི་རིག་གཞུང་དང་། ཐུན་མོང་མ་ཡིན་པའི་ཁྱད་ཆོས། འཚོ་གནས་སོགས་ལ་འགྱུར་བ་ཇི་འདྲ་བྱུང་སྐོར་གྱི་ངོ་སྤྲོད་སྙིང་བསྡུས་ཤིག་ཀྱང་མཚོན་ཐུབ་པ་མ་ཟད། བོད་མི་ཚོས་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་མི་ཉམས་རྒྱུན་འཛིན་དང་སླར་གསོ་བྱེད་པའི་ནུས་པ་མངོན་ཐུབ་པ་དང་། ལྷག་པར་བོད་མིས་འཚེ་མེད་ཞི་བའི་ལམ་ནས་རང་དབང་འཐབ་རྩོད་བྱེད་པའི་བདེན་དཔང་ཞིག་ཀྱང་རེད་ཅེས་སྐྱབས་མགོན་རིན་པོ་ཆེ་མཆོག་ནང་ལ་འདུག་གསལ་འདུག་ཞུ་ཡིན། དེ་ནས་གལ་ཆེ་བ་གཅིག་ལ་ཨ་ནི་དེབ་འདི་རྩོམ་སྒྲིག་པ་རྩོམ་པ་པོ་ཁོང་རང་གི་ངོ་སྤྲོད་མདོར་བསྡུས་ཅིག་འདུག་འདི་ཡང་ད་ལྟ་ཞུས་བཞག་པ་ཡིན་ན་ཡག་པོ་འདུག་དྲན་གྱི་འདུག་བསྟན་སྒྲོན་གྱི་མི་ཚེའི་འགོ་སྟོད་ཀྱི་ལོ་22བོད་ནང་རྒྱའི་བཙན་འོག་ཏུ་སྡོད་དགོས་བྱུང་ཡོད་པ་དང་། མི་ཚེའི་ལོ་དུས་དེ་དག་གི་ནང་རྒྱ་དམར་གྱིས་ངལ་རྩོལ་བསྒྱུར་བཀོད་སྲིད་ཇུས་ཀྱི་གདུག་རྩུབ་མྱངས་ཡོད། སྐབས་དེའི་སྐྱོ་གདུང་དང་དཀའ་སྡུག་ཇི་མྱངས་མང་དག་ཅིག་ཕྱིར་དྲན་བྱེད་མི་ཕོད་པ་དང་། བཤད་མི་ཤེས་ཤིང་གླེང་འདོད་མེད་པ་ཞིག་ཡིན་ན་ཡང་། ད་དུང་རང་ཉིད་ཀྱིས་བདག་ཏུ་བཟུང་བའི་སྐབས་དེའི་འདྲ་པར་འགའ་ཡོད་པ་རྒྱུན་དུ་མཉམ་འཁྱེར་བྱེད་ཀྱི་ཡོད་པའི་ནང་། ལྷ་སར་ཡོད་པའི་ཁོང་མོའི་གྲོགས་མོ་དང་སྤུན་སྲིང་ཚོ་དང་མཉམ་དུ་ཡོད་པའི་འཛུམ་མདངས་ཀྱིས་མཛེས་པའི་པར་དེ་དག་མཐོང་དུས། གོང་ཞུས་དཀའ་སྡུག་དེ་རིགས་རྩ་བ་ནས་མྱངས་མེད་པ་ལྟ་བུ་མངོན་གྱི་འདུག་ད་དེ་གི་དེ་ག་རེ་མཚོན་དགོས་འདུག་ལབ་པ་ཡིན་ན། དཀའ་ངལ་ཇི་འདྲ་ཅིག་ཡོད་པ་ཡིན་ནའི་སེམས་ཤུགས་མ་ཆག་པའི་གནས་ཚུལ་གསལ་པོ་ཞིག་ཡོང་གི་འདུག་ཨོ་འདུག་སེ་རེད་ཤག་ཨ་ནི་འགྱུར་ཡིན་པ་སོང་ཙང་། ཨ་ནི་འགྱུར་ཡིན་ན་ཡང་ང་ཚོ་བོད་སྐད་ནང་ཐོག་མར་བྲིས་པ་ནང་བཞིན་འགྱུར་ཧ་ཅང་གི་གོ་བདེ་པོ་དང་ཡག་པོ་ཅིག་འདུག་ཞུ་ཡ་ཡིན། རྩོམ་སྒྲིག་པ་དང་ལོ་ཙཱ་བ་དང་བསྟན་སྒྲོན་ལགས་ཁྱིམ་ཚང་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། རྒྱ་ཆེའི་ཀློག་པ་པོ་རྣམས་ཀྱིས་འདི་ཀློག་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་སྐད་ཡིག་རེད། རིག་གཞུང་རེད། ཨ་ནི་ལོ་རྒྱུས་རེད། མང་པོ་ཅིག་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུ་ཡིན། ད་རང་གི་དེབ་འདི་གི་ཕྱག་གྲོན་ཆ་ཚང་ལོ་བསྟན་སྒྲོན་ལགས་ཁྱིམ་ཚང་གིས་བཏང་གནང་ཡོད་པ་རེད། དེ་ཡིན་པ་སོང་ཙང་ཉེ་ཆར་དགེ་བཤེས་ལགས་བཀའ་སློབ་ཕེབས་པ་ནང་བཞིན་ང་ཚོས་གོང་ཚད་དེ་ལ་འགྱུར་བ་ཅིག་བཏང་ཡོད་རེད། གལ་སྲིད་དེབ་འདི་ཨ་ནི་རྩོམ་པ་པོའམ་ལོ་ཙཱ་བ་ཁོང་རང་གིས་ཕྱག་གྲོན་གནང་ཡོད་པ་ཡིན་ན། ཨ་ནི་སྤྱིར་བཏང་འགྲོ་ལུགས་ཁ་ཤས་ཤིག་ཡོད་རེད་དེ། ཡིན་ནའི་ད་ལྟ་ངས་སྐབས་སུ་བབས་པའི་ཞུ་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། གལ་སྲིད་དེབ་འདི་ཨ་ནི་ཕྱི་ཚོང་གི་རིན་འབབ་ག་ཚོད་ཡིན་པ་ཡིན་ན་ཡང་། ཨ་ནི་དེབ་འདིའི་རིགས་གལ་སྲིད་སྦྱིན་བདག་ཐོན་ཚར་བ་ཡིན་པ་སོང་ཙང་། ཨ་ནི་ཕྱེད་ཆག་བྱས་རྗེས་བླུ་ཡོན་བཏང་ཡ་གི་འདི་གནས་ཚུལ་འདི་གསར་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་འདི་ང་ཚོའི་ཕྱི་ཚོང་རིན་འབབ་འདི་180ཆགས་ཀྱི་འདུག་དེ་ཡིན་པ་སོང་ཙང་ཁྱེད་རང་ཚོ་གལ་སྲིད་སློབ་གཉེར་སུ་ཞུ་གི་ཡོད་པ་ཡིན་ནའི། ཨ་ནི་རྒྱ་ཆེ་མང་ཚོགས་ཀྱི་ཀློག་པའི་གི་སེམས་ཤུགས་སྤར་བའི་ཆེད་དུ་སྒོར་མོ་90ལ་རག་གི་ཡོད་རེད་ཞུ་ཡིན། ག་ནི་9218རེད་བ། འདི་ནང་བཞིན་ཞོར་ལ་འདིའི་སྐོར་ལ་ཅིག་ཞུ་བྱས་ན། དཔེར་ན་དེབ་འདི་བསམ་བཏང་མཁན་ཡིན་ན་སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་ཨ་ནི་སྦྱིན་བདག་གནང་བ་རེད། ཆོས་སྦྱིན་གནང་བ་རེད། དེ་ཡིན་པ་སོང་ཙང་དེབ་ཀྱི་ཨ་ནི་སྤྱིར་བཏང་ཡང་གནས་ཚུལ་མང་པོ་ཞིག་རེད། དེ་གི་ཚང་མ་ཕར་སྤོས་པའི་ཐད་ཀར་འབྲེལ་བ་ཞུས་ཏེ་ག་རེ་ཟེར་ལབ་ཡིན་ན། དེབ་འདི་ང་ཚོའི་ཕྱིར་ཚོང་གི་རིན་འབབ་འདི་སྒོར་མོ་450ཆགས་ཀྱི་འདུག་དེ་ཡིན་པ་སོང་ཙང་ཀློག་པ་པོ་ལ་བོད་ཀྱི་དཔེ་མཛོད་ཁང་ནས་ཕྱིར་ཚོང་གི་རིན་འབབ་དེ་ནས་ཀྱང་ཨ་ནི་ཕྱེད་ཆག་བཏང་རྗེས་ད་ཆ་དེབ་འདི་ཨ་ནི་སྒོར་མོ་225ལ་ཁྱེད་རྣམ་པ་ལ་ཐོབ་ཀྱི་ཡོད་རེད། སྒོར་མོ་225མ་གཏོགས་ཕུལ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་སོ་སོ་ལ་རག་ཡ་བསམ་བཏང་པ་ཡིན་ན་ད་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པའི་གི་ནོར་འཛོལ་ཆེན་པོ་ཅིག་རག་གི་ཡོད་རེད། དེ་ད་གལ་ཆེན་པོ་ཅིག་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཁྱེད་རྣམ་པ་ཚོས་གི་རང་གི་ཕྲུ་གུ་རེད། གྲོགས་པོ་གྲོགས་མོ་རེད། ངོ་ཤེས་རེད། ཕ་ཡུལ་གཅིག་པ་རེད། འདི་ཚོ་ལ་རྔན་པ་སྤྲད་ཡ་ལ་དཔེ་མ་སྲིད་པའི་ཡག་པོ། ཚེ་འདི་དང་ཕྱི་མ། ཨ་ནི་རང་དང་གཞན་ཚང་མ་ལ་ དངོས་གནས་དྲང་གནས་བཟང་ཕྱོགས་ལ་འགྱུར་བ་བཏང་ཐུབ་པའི་གི་དེབ་རླབས་ཆེན་ཞིག་ཡིན་པ་སོང་ཙང་སྒོར་མོ་225་མ་གཏོགས་ཕུལ་དགོས་ཀྱི་ཡོད་མ་རེད། དེབ་འདི་PDF་འདི་Google Play Store་ནང་རག་གི་རེད། དེབ་འདི་ཡང་ཨ་ནི་ཕལ་ཆེར་Google Play Store་ནས་ཕལ་ཆེར་སྔ་ཕྱི་མ་གཏོགས་རག་གི་རེད། བོད་ཀྱི་དཔེ་མཛོད་ཁང་ནས་ཡོད་ཡོད་པ་རེད་ཞུ་ཡིན། འོ་ཐུགས་རྗེ་གནང་ཞུ་ཡིན། འོ་ལགས་སོ། འོ་ཐུགས་རྗེ་ཆེ། ད་དེ་རིང་དེ་འདྲ་ཅིག་ཡིན། ཨ་ནི་འདི་གཟིགས་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།